ད་ཐོག་མ་དེ་ལ་ཡང་ཅིག་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡང་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་དེ་རིང་ཉིན་གཉིས་པའི་སྐབས་དེ་ལ་ཡང་ཁ་སང་ཞུས་པ་ནང་བཞིན་གྱི་ཨ་ནི་རྗེ་སྒམ་པོ་པའི་རྣམ་ཐར་མདོར་བསྡུས་ཅིག་ངོ་སྤྲོད་ཞུ་ཡག་འདུག་ཡིན། ཨ་ནི་ད་སྤྱིར་བཏང་གི་དེ་རིང་དེ་རྗེ་སྒམ་པོ་པའི་རྣམ་ཐར་ཆ་ཚང་ཅིག་དེ་ཞུ་ཐུབ་ས་མ་རེད། ད་ཕལ་ཆེར་ཕྱེད་ཀ་དེ་བ་སང་ཉིན་ཞུ་དགོས་འཁེལ་ས་རེད། ད་ཡིན་ན་ཡང་ད་ང་ཚོ་དུས་ཚོད་རུ་ཏོག་ཙམ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཁྱད་པར་ཟེར་གྱི་མི་འདུག་བསམ་དྲན་འདུག་དེ་ཡང་གནའ་མིའི་བོད་ཀྱི་གཏམ་དཔེ་ལ་ཡང་ང་ཚོ་བོད་ཀྱི་གཏམ་དཔེ་ལ་ཡང་ཕ་ཨ་ཕའི་ཨ་མྱེས་ཀྱི་ལོ་རྒྱུས་མ་ཤེས་ན་བུ་ཚ་བོའི་གི་འབྱུང་ཁུངས་མི་ཤེས་ཟེར་ཡ་རེད་པ་ཅིག་དེ་འདྲ་ཅིག་གི་གཏམ་དཔེ་བཤད་ཡ་ཡོད་པ་ནང་བཞིན། ཨ་ནི་རང་གི་ཅིག་བླ་མ་དང་བརྒྱུད་པའི་གི་ལོ་རྒྱུས་འབྱུང་ཁུངས་དེ་མ་ཤེས་པ་ཡིན་ན། ཨ་ནི་ཅིག་བརྒྱུད་པ་ཡིན་ནའང་འདྲ། བརྒྱུད་པ་དེ་འཛིན་མཁན་ཡིན་ནའང་འདྲ། ཚང་མ་ལོ་ཅིག་ཁུངས་མེད་ལུང་མེད་རུ་ཆགས་ཀྱི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས། ཨ་ནི་ལོ་རྒྱུས་བྱུང་རབས་ཤེས་པ་བྱ་ཡ་དེ་ཤིན་ཏུ་ནས་ཅིག་གལ་ཆེན་པོ་རེད་བསམ་དྲན་འདུག་ཨ་ནི་ད་ག་ནང་བཞིན་སྤྱིར་བཏང་གི་ལོ་རྒྱུས་ཟེར་ཡ་དེ་ཅིག་མེ་ལོང་ཆེན་པོ་ཅིག་ནང་བཞིན་བྱས་བྱས་དེའི་ནང་ལོགས་ནས་རང་དང་འདྲ་བའི་གི་ཅིག་གཟུགས་བརྙན་མཐོང་ཐུབ་པ་ཙམ་དུ་མ་ཟད་པའི་གི་ཨ་ནི་དེ་ལ་བརྟེན་ནས་ཅིག་ང་ཚོ་ལ་ཡང་ཅིག་དཔྱད་གཞི་དང་མིག་དཔེ་ལེན་ས་མང་པོ་ཅིག་རག་གི་ཡོད་རེད། རྗེ་སྒམ་པོ་པའི་གི་རྣམ་ཐར་ལ་ཆ་བཞག་པ་ཡིན་ན་ཡང་། ཅིག་ང་ཚོའི་གི་ག་འདྲས་བྱས་ནས་ཅིག་སངས་རྒྱས་ཀྱི་ཆོས་དེ་ཅིག་ལྟ་གྲུབ་དང་ཡིད་སྨོན་ཙམ་དུ་མ་ལུས་པར་མི་ཚེ་དངོས་ཀྱི་ནང་ལོགས་ལ་ཡང་ཅིག་ཉམས་ལེན་བྱེད་ལུགས་བྱེད་སྟངས་ཀྱི་ཅིག་དཔེ་དང་ལམ་སྟོན་ངོ་མ་རབ་དེ་རྣམ་ཐར་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་བོད་ཀྱི་བླ་མའི་ལོ་རྒྱུས་ལ་ཡང་ལོ་རྒྱུས་ཟེར་བྱས་མ་ལབ་བྱས་བྱས་རྣམ་ཐར་ཟེར་ལབ་དགོས་ཡག་གི་རྒྱུ་མཚན་དེ་ཅིག་སྐྱེས་ཆེན་དམ་པ་དེ་ཚོའི་གི་ལོ་རྒྱུས་དེ་ཚོ་སྤྱིར་བཏང་གི་ཅིག་ཞིབ་འཇུག་དང་བགྲོ་གླེང་བྱེད་རྒྱུའི་གི་བརྗོད་གཞི་ཙམ་དུ་གྱུར་སོང་བ་ཡིན་པ་ཡིན་ན་ཨ་ནི་ཆེས་ཤིན་ཏུ་ཕངས་པའི་གནས་ཚུལ་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོས་ཅིག་སྔོན་བྱོན་གོང་མའི་གི་རྣམ་ཐར་རྗེས་འཇུག་གདུལ་བྱའི་གི་ཉམས་ལེན་དུ་འཁྱེར་ཤེས་པ་ཅིག་དེ་འདྲས་ཀྱི་ཅིག་འདུ་ཤེས་བརྟན་པོ་རུ་ཅིག་དགོས་ཡ་ཅིག་དང་། སྙིང་སྟོབས་བརྟན་པོ་རུ་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་སྤྱིར་བཏང་གི་རྗེ་སྒམ་པོ་པའི་རྣམ་ཐར་འདྲ་མི་འདྲ་ཅིག་40ལྷག་ཙམ་ཅིག་ཡོད་པ་འདྲ་པོ་ཞིག་འདུག་ད་དེའི་ནང་ནས་གཙོ་བོ་དེ་རྗེ་སྒམ་པོ་པ་རང་གི་དངོས་སློབ་རྣམས་ཀྱིས་མཛད་བཞག་པའི་གི་རྣམ་ཐར་དེ་གཞི་བཞག་བྱས་པ་ཡིན་པ་ཡིན་ན། ཨ་ནི་ཅིག་ཡིད་ཆེས་བློ་གཏད་འཕེར་ཆེ་བ་རུ་ཅིག་དེ་འདྲ་ཅིག་ཡོང་གི་འདུག་ད་དངོས་སློབ་རྣམས་ཀྱིས་མཛད་བཞག་པའི་གི་རྣམ་ཐར་ཐམས་ཅད་ཀྱི་ནང་ནས་པའི་ཀུན་ལ་ཡོངས་སུ་གྲགས་པ་དེ། ཨ་ནི་རྗེ་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོས་མཛད་པའི་གི་རྣམ་ཐར་བསྟོད་པ་ཤེས་བྱ་མ་ཟེར་བྱས། ཡོངས་སུ་གྲགས་པ་དེ་རེད། དེ་ད་ནང་བཞིན་རྗེ་དུས་གསུམ་མཁྱེན་པའི་གི་ཞུ་ལན་དུ་གསུངས་པའི་གི་རྣམ་ཐར་དང་། ད་ནང་བཞིན་གྱི་ལྷོ་ལ་ཡག་པ་བྱང་ཆུབ་དངོས་གྲུབ་ཀྱིས་མཛད་པའི་རྣམ་ཐར་དང་། དེ་བཞིན་དུ་རྗེ་འབའ་རོམ་པས་མཛད་པར་གྲགས་པའི་གི་རྣམ་ཐར་ལ་སོགས་པ། ད་དེ་ཚོའི་གྲས་དེ་ཚོ་ང་ཚོའི་གི་ནམ་རྒྱུན་ནས་ཅིག་ལྟ་ཀློག་བྱེད་ཡ་དང་། ཅིག་གི་སློབ་སྦྱོང་ཞུ་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ད་རྗེ་སྒམ་པོ་པ་དེ་སྐུ་འཁྲུངས་པའི་གི་དུས་ཚོད་དེ་ག་དུས་རེད་ཞུས་པ་ཡིན་ན། ཨ་ནི་སྡེ་བཞི་ཕག་མོ་གྲུ་པའི་གི་གསོལ་འདེབས་བསྟོད་པ། ད་བསྟོད་པའི་ནང་རྣམ་ཐར་བསྟོད་པ་དེ་ནང་ལོགས་ལ་གསུངས་པ་ནང་བཞིན། ཨ་ནི་ས་མོ་ལུག་ལ་བལྟམས་པ་ནས་བཟུང་སྟེ་སྤྲུལ་པའི་གནས་སུ་གཤེགས་པར་གྱུར་གྱི་བར་བྱས་བྱས། གསུངས་པ་ནང་བཞིན་གྱི་ད་ཅིག་དུས་རབས་11པའི་གི་ནང་ལ་སྤྱི་ལོ་1700། 709 ཡི་ལོ་ལ་ཡང་ཨ་ནི་བོད་ཀྱི་ལུང་པ་གཉལ་ཞེས་བྱ་བ། ད་དེང་སང་གི་དབང་དུ་བྱས་པ་ཡིན་པ་ཡིན་ན་བོད་ལྗོངས་ཅིག་ལྷོ་ཁ་གྲོང་ཁྱེར་ལྷུན་རྩེ་རྫོང་གི་ཁོངས་སུ་ཡོད་པ་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ལ་ཡང་སྐུ་བལྟམས་པ་ཡིན་པ་རེད། ཨ་ནི་ཁོང་གི་ཆུང་དུས་ཀྱི་མཚན་ལ་ཡང་ཨ་ནི་དར་མ་གྲགས་ཞེས་བྱས་ཐོགས་ཡོད་རེད། ཡང་ལོ་རྒྱུས་ཁ་ཤས་ནང་ལ་ཡང་དར་མ་སྐྱབས་ཟེར་དེ་འདྲ་ཡང་གསུང་གི་འདུག་ད་ཁོང་ཆུང་ཆུང་སྐབས་ཀྱི་མིང་ད་མི་འདྲ་ཁ་ཤས་ཤིག་ཡོང་བསྡད་འདུག་དེ་ནས་ཁོང་དགུང་ལོ་5་ནས་བཟུང་སྟེ་ཨ་ནི་ཡི་གེ་ཀློག་ཡག་དང་ཡི་གེ་འབྲི་ཡག་གི་འགོ་བརྩམས། དེ་ནས་དགུང་ལོ་7་ལ་ཡར་ཕེབས་པའི་སྐབས་ལ་ཡ་ཨ་ནི་ཁོང་གི་ཕ་མེས་མ་མེས་ནས་ཅིག་སྨན་པའི་ལས་ཀ་སྨན་པའི་ཕྱག་ལས་གནང་མཁན་དེ་འདྲ་ཅིག་རེད་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཁོང་གི་ཡབ་ཀྱིས་གསོ་བ་རིག་པ་ལ་ཡ་སློབ་སྦྱོང་བྱེད་བཅུག་གནང་བྱས། དེ་ནས་གསོ་རིག་སྦྱངས་གནང་ཡིན་པ་རེད། སྨན་སྦྱངས་གནང་ཡིན་པ་རེད། ད་སྐབས་འདི་ལ་ཡང་ང་ཚོས་ཅིག་མཁྱེན་དགོས་ཡ་རུ་ཅིག་ག་རེ་ཡོད་རེད་ཟེར་ན། དྭགས་པོ་རིན་པོ་ཆེ་ལ་ཡང་ཅིག་སྐད་གྲགས་ཡོད་པའི་གི་ཅིག་མཚན། ཅིག་དྭགས་པོ་ལྷ་རྗེ་ཞུ་ཡ་རུ་དང་སྒམ་པོ་པ་ཟེར་ཞུ་ཡ་དེ་ལས་གཞན་ཅིག་ཡོད་པ་དེ་ག་རེ་རེད་ཟེར་ན། ཨ་ནི་དྭགས་པོ་ལྷ་རྗེ་ཞུ་ཡ་དེ་རེད། ད་ལྷ་རྗེ་ཟེར་དུས་ཙང་ནས་ག་རེ། ལྷ་རྗེ་ཟེར་དུས་ག་རེ་ཟེར་གི་ཡོད་རེད་ཟེར་ལབ་ཡིན་མིན་ན། ཨ་ནི་ལྷ་རྗེ་ཟེར་དུས་ཙང་ནས་ཅིག་དེང་སང་ཨེམ་ཆི་ཟེར་ཡ་རེད་པོ། ཨ་ནི་ད་ནང་བཞིན་ཅིག་ཨིན་ཇིའི་སྐད་ལ་ཌོག་ཊར་ཟེར་ཡ་རེད་པོ། ད་གང་ལྟར་མདོར་ན་སྨན་པའི་གི་ད་ཞེ་ས་རེད་པོ་ཆགས་བསྡད་ཡོད་རེད། ངའི་གི་ཕ་ཡུལ་ལ་ཡ། ད་ལྟ་ཡིན་ནའི་སྨན་པ་ལ་ཡ་ཅིག་ལྷ་རྗེ་ཟེར་ཡ་མ་གཏོགས་པའི་གི་ཅིག་སྨན་པ་དེ་ཨེམ་ཆི་ཟེར་ཡ་རེད་པོ། དེ་འདྲས་ཕལ་ཆེར་འབོད་ཡོད་མ་རེད། འབོད་ཡག་གི་ལུགས་སྲོལ་ཡོད་མ་རེད། ཨ་ནི་ད་ནང་བཞིན་ཅིག་དྭགས་པོ་རིན་པོ་ཆེ་དེ་སངས་རྒྱས་ཀྱི་ལུང་གིས་ཟིན་ཚུལ་བཤད་པའི་ཁ་ཐུག་ལ་ཡ་ཨ་ནི་དགེ་སློང་འཚོ་བྱེད་བྱས་བྱས་གསུང་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་དགེ་སློང་འཚོ་བྱེད་ཟེར་ཡ་དེ་དྭགས་པོ་ལྷ་རྗེ་ལ་ཡ་གོ་གི་ཡོད་རེད་བྱས་བྱས་འགྲེལ་བཤད་རྒྱག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་དྭགས་པོ་ལྷ་རྗེ་ཟེར་ཡ་མཚན་དེ་ཨ་ནི་དྭགས་པོ་རིན་པོ་ཆེ་གི་མཚན་གྱི་ནང་ལོགས་ནས་ཅིག་གལ་ཆེན་པོ་རུ་ཆགས་བསྡད་ཡོད་རེད། མདོར་ན། དྭགས་པོ་རིན་པོ་ཆེ་དེ་ཆུང་དུས་ནས་སྨན་སློབ་སྦྱོང་གནང་བའི་སྨན་གྱི་སློབ་དཔོན་ཟེར་ན་འདྲ་འདུག་སྨན་གྱི་དགེ་རྒན་མ་འདྲ་13་ཙམ་ཞིག་བསྟེན་གནང་བྱས། ཨ་ནི་གསོ་བ་རིག་པ་ལ་ཡང་བའི་སྦྱངས་པ་མཐིལ་ཕྱིན་པ་གནང་ནས་སྨན་པ་མཁས་པ་ཅིག་ཆགས་གནང་ཡིན་པ་རེད། དེ་ཙམ་དུ་མ་ཟད་པའི་གི་ཅིག་དྭགས་པོ་རིན་པོ་ཆེ་གི་སྨན་གྱི་སློབ་བརྒྱུད་འཛིན་པའི་གི་སློབ་མ་དྭགས་པོ་ཨ་ནི་སྨན་ནག་པ་ལ་སོགས་པ་དེ་འདྲས་ཀྱི་ཡང་ཅིག་གི་སྨན་པ་སྐད་གྲགས་ཅན་དེ་འདྲས་ཡང་བྱུང་ཡོད་རེད། བཤད་སྲོལ་ལ་ཡང་དྭགས་པོ་རིན་པོ་ཆེ་གིས་མཛད་པའི་གི་ཅིག་གསོ་བ་རིག་པའི་གི་བསྟན་བཅོས་ཡན་ལག་བརྒྱད་པའི་གི་དོན་བསྡུས་པ་ཟེར་ཅིག་དེ་འདྲ་ཅིག་ཡོད་རེད་བྱས་བྱས་བཤད་སྲོལ་ཡོད་རེད། དེ་ཡིན་ན་ད་ལྟ་དེ་དཔེ་ཆ་དེའི་གི་རྒྱུན་ཆད་ནས་ད་ལྟ་མཇལ་ཡ་ཡོད་མ་རེད། ད་ཡིན་པ་ཡིན་ན་དྭགས་པོའི་ཐུར་འབུམ་ཟེར་ཅིག་ལྷག་ཡོད་རེད། དྭགས་པོའི་ཐུར་འབུམ་ཟེར་ཡ་དེ་ཕྱོགས་སྒྲིག་གནང་མཁན་དེ་དྭགས་པོ་རིན་པོ་ཆེ་གི་སློབ་མ་ལྷ་རྗེ་སྨན་ནག་པས་ཕྱོགས་སྒྲིག་གནང་ཡིན་པ་རེད། དེའི་ནང་ལོགས་ལ་གཙོ་བོ་ཅིག་དྭགས་པོ་ལྷ་རྗེ་གི་སྨན་གྱི་སྐོར་གྱི་གསུང་རྩོམ་དང་། ད་ནང་བཞིན་གྱི་སྨན་གྱི་མན་ངག་ལ་ཟིན་བྲིས་སུ་བཀོད་བཞག་པ་དེ་འདྲ་ཅིག་ཡིན་ས་རེད། ད་འདིའི་གི་དྭགས་པོའི་ཐུར་འབུམ་ཟེར་ཡ་དེ་ཨ་ནི་བོད་ཀྱི་སྨན་གཞུང་གྲགས་ཅན་དཔལ་ལྡན་རྒྱུད་བཞི་མ་དར་གོང་ནས་བརྩམས་པ་ཞིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཅིག་གསོ་རིག་གི་དཔྱད་གཞི་གལ་ཆེན་པོ། དཔྱད་གཞིའི་ཡིག་ཆ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་ས་རེད། ཨ་ནི་ད་ནང་བཞིན་གྱི་དྭགས་པོ་རིན་པོ་ཆེ་གིས་ཅིག་གསར་གཏོད་གནང་བཞག་པའི་གི་ཡང་བོད་སྨན་དུག་གཅོད་དབང་རིལ་གྱི་ཕྱག་ལེན་དང་། ད་ནང་བཞིན་གྱི་ཕོ་བ་གི་སྨན་དྭགས་པོ་སྨན་ནག་ཟེར་བ་དང་། དྭངས་མའི་18་ཟེར་བ་དང་། ད་ནང་བཞིན་གྱི་གློ་སྨན་ཟངས་ཐལ་25་ཟེར་བ། ད་དེ་འདྲས་ཀྱི་ཅིག་བོད་དུ་སྐད་གྲགས་ཆེན་པོ་ཡོད་བསྡད་པའི་གི་སྨན་སྦྱོར་མང་པོ་ཅིག་ཡིན་པ་ཡིན་ན་ཡང་དྭགས་པོ་རིན་པོ་ཆེ་ནས་བརྒྱུད་པ་ཡིན་པའི་གི་ཅིག་བཤད་སྲོལ་དེ་འདྲས་ཡོད་པ་ཡིན་པ་རེད། ད་ནང་བཞིན་གྱི་ད་ཅིག་རྒྱུད་བཞི་དེ་ང་ཚོའི་གི་ད་བོད་ཀྱི་གསོ་བ་རིག་པའི་གི་ གཞུང་ལུགས་ཨ་མ་འདྲ་པོ་དེ་དཔལ་ལྡན་རྒྱུད་བཞི་དེ་ཆགས་བསྡད་ཡོད་རེད། ད་རྒྱུད་བཞི་དེ་ཁ་ཤས་ཀྱིས་ཅིག་བཀའ་རེད་ཟེར། ཁ་ཤས་ཀྱིས་བསྟན་བཅོས་རེད་ཟེར། ཁ་ཤས་ཀྱིས་གཏེར་མ་རེད་ཟེར། ད་དེ་འདྲའི་བཤད་སྲོལ་རུ་མང་པོ་ཅིག་ཡོང་བསྡད་ཡོད་རེད་དེ། ད་གཏེར་མ་ཡིན་པའི་དབང་དུ་བྱས་པ་ཡིན་པ་ཡིན་ན། གཏེར་ལས་བཏོན་མཁན་དེ་གྲགས་པ་མངོན་ཤེས་ཅན་གྱིས་གཏེར་ནས་བཏོན་པ་རེད། བཏོན་ས་དེ་ཨ་ནི་བསམ་ཡས་ཀྱི་ཀ་བ་བུམ་པ་ཅན་ནས་པའི་གཏེར་བཏོན་པ་རེད་ཟེར་དེ་འདྲ་བཤད་སྲོལ་རུ་ཡོད་རེད། བྱས་ཙང་དེའི་གི་གཏེར་མའི་བརྒྱུད་རིམ་གྱི་དབང་དུ་བྱས་པ་ཡིན་པ་ཡིན་ན། དྭགས་པོ་རིན་པོ་ཆེ་ཡིན་པ་ཡིན་ན་དེའི་གི་བརྒྱུད་པའི་ནང་ལོགས་ལ་ཡང་ཞུགས་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་དྭགས་པོ་རིན་པོ་ཆེ་གིས་དཔལ་ལྡན་རྒྱུད་བཞིའི་གི་སྨན་གཞུང་དར་རྒྱས་ཡོང་ཡ་ལ་ཡིན་པ་ཡིན་ན་ཕྱག་རྗེས་ཆེན་པོ་བཞག་གནང་ཡོད་ས་རེད། ད་དེ་ཙམ་དུ་མ་ཟད་པའི་ད་ཁོང་དྭགས་པོ་རིན་པོ་ཆེ་རབ་ཏུ་མ་བྱུང་གོང་ལ་ཡང་བླ་མ་བ་རི་ལོ་ཙཱ་བ་དང་ཟངས་དཀར་ལོ་ཙཱ་བ་ལ་སོགས་པ་དེ་འདྲས་ཀྱི་སྐུ་མདུན་ནས་འཁོར་ལོ་བདེ་མཆོག་ལ་སོགས་པའི་གསང་སྔགས་ཀྱི་ཆོས་ཞུས་པའི་ལོ་རྒྱུས་ཡང་མང་པོ་ཡོད་པ་ཡིན་པ་རེད། དེ་ནས་དྭགས་པོ་རིན་པོ་ཆེ་དགུང་ལོ་16་ལ་ཡང་ཕེབས་པའི་སྐབས་ལ་ཡང་། ཨ་ནི་ཁོང་གི་ཕ་མ་གཉིས་ཀྱིས་ཨུ་ཚུགས་བརྒྱབ་ནས། ཨ་ནི་ད་ཆང་ས་རྒྱག་དགོས་རེད་ཅེས་ཨུ་ཚུགས་བརྒྱབ་བྱས། ཨ་ནི་སྐབས་དེ་དུས་ཅིག་མཆིམས་ཇོ་སྲས་ཀྱི་སྲས་མོ་དེ་འདྲ་ཅིག་དང་མཉམ་དུ་ཆང་ས་བསྐྱོན་ནས་མཉམ་དུ་བཞུགས་ཡིན་པ་རེད། ད་སྤྱིར་བཏང་ནམ་རྒྱུན་གྱི་སྐབས་དེ་དུས་ཁོང་གིས་ཅིག་ཕྱག་ལས་རབ་གཙོ་བོ་དེ་ག་རེ་གནང་གི་ཡོད་རེད་ཟེར་ན། ཨ་ནི་ཅིག་གི་ནད་པ་ལྟ་ཡག་དང་། ཨ་ནི་ཅིག་ནད་པ་དེ་ཚོ་ལ་ཡང་སྨན་སྤྲོད་ཡག་ལ་སོགས་པ་དེ་འདྲས་ཀྱི་སྨན་པའི་ཕྱག་ལས་གནང་གི་ཡོད་རེད། ཡང་མཚམས་མཚམས་ཅིག་ཞིང་རྨོ་ཡག་ལ་སོགས་པ་དེ་འདྲས་ཀྱི་ཅིག་ཞིང་པའི་ཕྱག་ལས་ཡང་གནང་གི་ཡོད་པ་ཡིན་པ་རེད། ད་ཁོང་ལ་ཡང་སྔ་ཕྱི་བྱས་བྱས་སྲས་གཅིག་དང་སྲས་མོ་གཅིག་གཉིས་འཁྲུངས་ནས། ད་གང་ལྟར་སྐབས་དེ་དུས་ཅིག་ནང་མི་ཚང་མ་ལོ་ཅིག་སྐྱིད་པོ་བྱས་ནས་ཡོད་བསྡད་པ་རེད་ཅིག་དེ་འདྲ་ཅིག་རེད། ད་ཡིན་པས་ན་ལོ་གཅིག་ལ་ཡ་ཨ་ནི་ཁོང་གི་ལུང་པ་ལ་ཡང་འབྲུམ་ནད་བྱུང་ནས། ད་འབྲུམ་ནད་བྱུང་ནས་ད་གང་ལྟར་ཅིག་ནད་ཡམས་རེ་བྱུང་བྱས། ད་འབྲུམ་ནད་ཟེར་ཡ་ད་ཁོ་ནད་ཀྱི་རིགས་གཅིག་རེད་པ། ཅིག་བྱས་ཙང་ད་ནད་ཡམས་ཅིག་བྱུང་བྱས་ཨ་ནི་ཁོང་གི་སྲས་མོ་ལོ་8་ལོན་པ་དེ་དང་པོ་གྲོངས། སྲས་ལོ་8་ལོན་པ་དེ་དང་པོ་གྲོངས། དེའི་རྗེས་ལ་ཨ་ནི་སྲས་མོ་ལོ་3་ལོན་པ་དེ་གྲོངས་ནས། ཨ་ནི་སྲས་མོའི་གི་ཅིག་ཕུང་པོ་དེ་དུར་ཁྲོད་ལ་ཡ་བསྐྱལ་ནས་ཚུར་ལོག་ཕེབས་པའི་སྐབས་ལ་ཡ་ཨ་ནི་ཁོང་གི་ལྕམ་དེ་སྙུང་ནས་སྨན་བཅོས་རིམ་གྲོ་ག་རེ་བྱས་ནས་མ་ཕན་པ་བྱས་བྱས་ཨ་ནི་ཤི་ལ་ཁད་རེ་བ་ཅིག་བྱས་ཅེས་བཞུགས་ཡོད་རེད། ད་ཡིན་པས་ནས་ཅིག་ད་ད་དུང་པའི་དབུགས་ཆད་མ་ཐུབ་པ་བྱས་བྱས། ཨ་ནི་ད་ག་རེ་ཟེར་རེད། ད་ཅིག་ཤི་ཡང་ཤི་མ་ཐུབ། ཨ་ནི་ཅིག་གསོན་ཡང་གསོན་མ་ཐུབ་བྱས་བྱས་དཀའ་ལས་ཁག་པོ་བྱས་བྱས་ཡོད་པའི་སྐབས་ལ་ཡ་ཨ་ནི་དྭགས་པོ་རིན་པོ་ཆེའི་དགོངས་པ་ལ་ཡ་ད་ཕལ་ཆེར་མོ་ཅིག་སེམས་འདྲ་པོ་ཅིག་ཆགས་བྱས་ཡོད་ས་རེད་དགོངས་ནས། ཨ་ནི་ཁོང་གི་ལྕམ་ལ་ཡ་ད་ཁྱོད་ལ་ཅིག་ཞེ་ཆགས་ས་འདྲ་པོ་ཅིག་དང་བློས་མ་ཐོངས་པ་ག་རེ་འདུག་ང་ལ་ཤོད་དང་ཅེས་བྱས་གསུང་དུས་ཙང་ནས་ཨ་ནི་ཁོང་གི་ལྕམ་གྱིས་ད་ངས་ཅིག་བློས་མ་ཐོངས་པ་དེ་ཁྱོད་རང་རེད་འདུག་ད་ངས་ཁྱེད་བློས་ཐོངས་མི་འདུག་ང་ཤི་བའི་རྗེས་ལ་ཡང་ཨ་ནི་ཁྱེད་རང་པའི་སྐྱེ་དམན་གཞན་དག་དང་མཉམ་དུ་བསྡད་འགྲོ་གི་རེད་བསམ་དེ་འདྲས་ཀྱི་པའི་སེམས་ཁྲལ་འདུག་དེ་འདྲས་ཡིན་དུས་ཙང་ནས། ད་དེ་འདྲས་ཞུ་དུས་ཙང་དེ་ལ་ཡང་ཨ་ནི་དྭགས་པོ་རིན་པོ་ཆེ་གིས་ད་ཁྱོད་རང་དེ་འདྲས་པའི་སེམས་ཁྲལ་གང་ཡང་བྱེད་དགོས་མ་རེད། ང་རང་དང་པོ་ནས་ཅིག་གྲྭ་པ་བཟོ་ཡག་གི་འདོད་པ་ཡོད། ད་ཁྱོད་ཤི་བ་ཡིན་པ་ཡིན་ན་ཨ་ནི་གྲྭ་པ་བཟོ་རྒྱུ་མ་གཏོགས་བསམ་བློ་གཞན་དག་གང་ཡང་མེད། ཆོས་བྱེད་ཡག་མ་གཏོགས་བསམ་བློ་གཞན་དག་གང་ཡང་མེད་ཅེས་ཨ་ནི་གསུངས། ཨ་ནི་གསུངས་པ་ཙམ་དུ་མ་ཟད་པའི་ཅིག་ལྕམ་བློ་བདེ་ཡག་ཆེད་དུ། ཨ་ནི་བའི་ཡང་བསྐྱར་བའི་ཆང་ས་རྒྱག་གི་མིན། ཨ་ནི་བའི་ཆོས་ལ་འགྲོ་གི་ཡིན་བྱས་བྱས་དེ་འདྲས་ཀྱི་བའི་མནའ་སྐྱེལ་དམ་བཅའ་བཞག་ནས། ད་དེ་འདྲས་གནང་ཡིན་པ་རེད། ད་དེ་ནས་ལྕམ་གྲོངས་པའི་རྗེས་ལ་ཡང་ཨ་ནི་ཅིག་ཁྱིམ་གྱི་ཁང་པའི་ཅིག་རང་གི་ནང་གི་བའི་རྒྱུ་ནོར་ཕལ་ཆེ་བ་དེ་ཨ་ནི་ཅིག་ཤི་བོའི་དགེ་རྩ་ལ་ཕར་བཏང་བྱས་ཨ་ནི་ལྕམ་གྱི་རུས་པ་ལ་ཡང་ཚ་ཚ་བཟོས་གནང་ནས་མཆོད་རྟེན་ཅིག་བཞེངས་གནང་ཡིན་པ་རེད། དེ་མཆོད་རྟེན་དེའི་མིང་ལ་ཡང་ཇོ་མོ་གདུང་འབུམ་བྱས་བྱས། དེང་སང་ཡིན་པ་ཡིན་ན་དེའི་ལུང་པ་དེའི་ནང་ལོགས་ལ་ཡང་དེའི་གི་གདུང་འབུམ་དེ་གི་ཤུལ་མཇལ་ཡག་ཡོད་རེད། ད་དེ་ནས་ཁོང་གི་བཀའ་གདམས་པའི་གི་བཙུན་པ་བཀའ་གདམས་པའི་གྲྭ་པ་འགོང་སྟོན་དཔའ་བསོད་ཟེར་ཡག་ཅིག་དེ་འདྲའི་ཅིག་ཨ་ནི་ངོ་ཤེས་ནས་གྲོགས་པོ་ཆགས་ཡིན་པ་རེད། འདི་ནས་དུས་ཁོང་དེ་འགོང་སྟོན་དང་མཉམ་དུ་ཨ་ནི་དྭགས་པོ་ལ་ཡང་ཕེབས་བྱས། ཨ་ནི་དང་པོ་ལ་ཡ་མར་ཡུལ་བློ་ལྡན་ཤེས་རབ་ཟེར་ཡ་ཅིག་གི་བླ་མ་ཅིག་གིས་མཁན་པོ་གནང་། དེ་ནས་དགེ་བཤེས་བྱང་ཆུབ་སེམས་དཔའ་ཟེར་ཡ་ཅིག་གིས་སློབ་དཔོན་མཛད་བྱས། ཨ་ནི་དྭགས་པོ་རིན་པོ་ཆེ་དགུང་ལོ་26་ལ་ཡ་ལོན་པའི་སྐབས་ལ་ཡ། ད་སྤྱི་ལོའི་དབང་དུ་བྱས་པ་ཡིན་ན་1103་ལ་ཡ། ཨ་ནི་ཆིག་རྫོགས་སྒྲུབ་གནང་ཡིན་པ་རེད། ཆིག་རྫོགས་ཟེར་དུས་ག་རེ་ཟེར་བ་རེད་ཟེར་ན་ལབ་ཡིན་ན། ཨ་ནི་རབ་བྱུང་དང་དགེ་ཚུལ་དང་དགེ་སློང་གི་སྡོམ་པ་དེ་ཚང་མ་ལོ་གཅིག་ཉི་མ་གཅིག་དུས་གཅིག་ལ་ཞུས་པ་དེ་ལ་ཡ་ཨ་ནི་ཆིག་རྫོགས་སྒྲུབ་པ་ཟེར་དེ་འདྲ་ཟེར་ཡོད་རེད། ད་དེ་ནས་བོད་ཀྱི་ལུགས་སྲོལ་ལ་ཡ་ཅིག་གྲྭ་པ་བཟོས། ཨ་ནི་བཙུན་མ་བཟོས། དེ་འདྲ་བྱས་པའི་ཁ་ཐོག་ལ་ཡ་ཅིག་ད་མི་ཚེ་གསར་པ་རུ་ཅིག་འགོ་བཙུགས་པ་རུ་ཅིག་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་དུས་ས་ནས་སྔར་གྱི་ཁྱིམ་པའི་གི་མིང་དེ་ཕར་གཡུགས་ནས་ཅིག་བླ་མའམ་སྡོམ་པ་གནང་མཁན་གྱི་མཁན་པོའི་རྩ་ནས་མིང་གསར་པ་བཏགས་ཀྱི་ལུགས་སྲོལ་ཡོད་པ་ཡིན་དུས་ས་ནས། ཨ་ནི་ཁོང་ལ་ཡིན་ན་ཡང་རབ་ཏུ་བྱུང་བའི་གི་མཚན་གསར་པ་ཅིག་གནང་ནས། མཚན་དེ་ལ་ད་བསོད་ནམས་རིན་ཆེན་བྱས་བྱས་ཨ་ནི་བཏགས་གནང་། བསོད་ནམས་རིན་ཆེན་བྱས་བྱས་བཏགས་པ་ཡིན་པ་རེད། ད་སྐབས་དེ་དུས་ས་ནས་ད་ཁོང་གི་གྲོགས་པོ་དགོངས་དོན་ཟེར་ཞིག་ཡོད་རེད་པ། ད་གིན་ཞུས་པ་ནང་བཞིན་དགོངས་དོན་ཟེར་དེ་གིས་ཨ་ནི་དྭགས་པོ་རིན་པོ་ཆེ་ལ་ཡ་ད་ཅིག་བསམ་འཆར་རུ་བཤད་བྱས། ད་ཁྱོད་རང་རབ་བྱུང་སྒྲུབ་པའི་སྐབས་ཀྱི་སློབ་དཔོན་དགེ་བཤེས་བྱང་ཆུབ་སེམས་དཔའ་ཞུ་ཡ་དེ་ལ་ཡ། བླ་མ་མི་ལའི་གི་ཅིག་སྒོམ་རྒྱག་གི་གདམས་ངག་ཁྱད་པར་ཅན་དེ་འདྲས་ཡོད་རེད་ཟེར་གྱི་འདུག་ཨ་ནི་མི་ལ་གྲུབ་ཐོབ་རེད། ད་གྲུབ་ཐོབ་ཀྱི་གདམས་ངག་ཅིག་ཨེ་ཐོབ་མི་ཐོབ་ཁྱོད་རང་གིས་བལྟ་དགོས་རེད་ད་ཞེས་ཞུས་པ་རེད། ཞུ་དུས་ཙང་ནས་ཨ་ནི་དྭགས་པོ་རིན་པོ་ཆེ་ད་ང་ཚོ་ཅིག་ཆོས་ཞུ་ཡག་གི་ཞུ་རྟེན་ཅིག་འབུལ་བ་ཆེན་པོ་དེ་འདྲ་ཕུལ་ཡག་མེད་པ་ཡིན་དུས་ཙང་ནས་ཅང་གནང་ཨེ་ཡོང་ན་གསུངས། ཨ་ནི་དགོངས་དོན་གྱི་དགོངས་དོན་དེ་ཡང་དྲན་རྒྱུ་མེད་པ་ཡོད་ས་རེད་པ། དེ་ནས་ཁོང་གིས་མ་རེད་མ་རེད་མ་རེད་ད། གཅིག་ཞུས་ཤོག་ད། གཅིག་ཞུས་ཤོག་གཅིག་ཞུས་ཤོག་ད། མི་གཞན་དག་ལ་གནང་བའི་གི་ཞོར་ལ་ཡ་གཅིག་བྱས་ན། ཨ་ནི་གནང་ཡོང་གི་རེད། དེ་འདྲས་བྱས་བྱས་བསམ་འཆར་བཤད་ཡིན་པ་རེད། ཨ་ནི་དེ་འདྲས་ཡིན་དུས་ཙང་ནས་དྭགས་པོ་རིན་པོ་ཆེ་གིས་དགེ་བཤེས་བྱང་ཆུབ་སེམས་དཔའ་ཞུ་ཡ་དེ་ལ་ཡ་ཨ་ནི་ད་ང་ལ་ཡ་བའི་སྒོམ་རྒྱག་གི་སྒོམ་རྒྱག་སྟངས་ཀྱི་ཁྲིད་ཅིག་གནང་རོགས་གནང་ཞུ་དུས། ཨ་ནི་དགེ་བཤེས་ཀྱིས་ཨ་ནི་དེ་ཁྲིད་གནང་ནས། ཨ་ནི་དྭགས་པོ་རིན་པོ་ཆེ་གིས་ཅིག་ཁྲིད་གཞི་བཞག་བྱས་བྱས་སྒོམ་སྐྱོན་དུས་ཙང་ནས་ཞག་པོ་བདུན་ནས་ཞི་གནས་ཀྱི་ཉམས་བཟང་པོ་བྱུང་ཡོད་པ་རེད། སྒོམ་བརྒྱབ་ནས་ཞག་པོ་བདུན་གྱི་སྐབས་ལ་ཡ། ཨ་ནི་ཉམས་བཟང་པོ་བྱུང་བྱས་པས་ལུས་སེམས་ལ་པས་ཅིག་བདེ་བའི་ཉམས་དང་། ཅིག་གསལ་བའི་ཉམས་བདེ་གསལ་གྱི་ཉམས་ཁྱད་པར་ཅན་རེ་བ་བྱུང་བྱས་པས་ཅིག་ཉིན་མཚན་ངོ་མི་ཤེས་པ་རེ་ཅིག་ད་པས་ཅིག་སེམས་རིག་པ་གསལ་སིང་ངེ་ཨ་ནི་གཟུགས་པོ་དྭངས་ཤང་ངེ་དེ་འདྲའི་རེ་བ་ཅིག་གིས་ད་པས་ཉིན་མཚན་གང་ཡིན་ཧ་མ་གོ་བ་རེ་བ་དེ་འདྲའི་བྱུང་ཡིན་པ་རེད། དེ་འདྲ་ཡིན་དུས་ད་དྭགས་པོ་རིན་པོ་ཆེ་གིས་སློབ་དཔོན་བྱང་ཆུབ་སེམས་དཔའ་ལ་ཡང་ད་ང་ལ་འདི་འདྲས་བྱས་བྱས་ཉམས་རོགས་འདི་འདྲས་སྐྱེས་བྱུང་། ད་འདི་སྒོམ་སྐྱེ་ཨེ་རེད་བཀའ་འདྲི་ཞུ་དུས་ཙང་ན་ཨོ་རེད་རེད་རེད་ཁྱོད་རང་ད་སྒོམ་སྐྱེ་བ་རེད་ད་བྱས་བྱས་གསུངས་གནང་ཡིན་པ་རེད། ད་དེ་དུས་ཙང་ད་ཁོང་གི་ད་གྲོགས་པོ་དགོངས་དོན་དང་ནམ་རྒྱུན་མཉམ་དུ་བཞུགས་བསྡད་ཡོད་དུས་ཙང་དགོངས་དོན་གྱིས་ཕར་ལྟ་དེ་དུས་ཙང་ད་དྭགས་པོ་རིན་པོ་ཆེ་དེ་དེ་རིང་ཁ་སང་ཏོག་ཙམ་མི་འདྲ་བ་རེ་འདུག་བསམ། མི་འདྲ་བ་རེ་མཐོང་འདུག་ཨ། མཐོང་དུས་ཙང་ནས་ཨ་ནི་དགོངས་དོན་གྱིས། ཨོ་ད་ཁྱོད་ལ་གཅིག་བྱུང་ཡོད་ས་རེད་ད། གཅིག་བྱུང་ཡོད་ས་རེད། ད་དེ་སྐུ་མཁྱེན་ང་ལ་གཅིག་བཤད་རོགས་གྱིས། ག་རེ་བྱུང་སོང་ང་ལ་གཅིག་བཤད་རོགས་གྱིས། ཨ་ནི་ལབ་པ་རེད། ལབ་དུས་ཙང་ནས་ཨ་ནི་ཨོ་དྭགས་པོ་རིན་པོ་ཆེ་ད་ང་ལ་བའི་སྒོམ་སྐྱེས་སོང་། ང་ལ་སྒོམ་འདི་འདྲ་སྐྱེས་སོང་བྱས་བྱས་ཨ་ནི་བའི་སྒོམ་སྐྱེས་ཚུལ་དེ་ཚོ་གསུང་དུས་ཙང་ནས། ཨ་ནི་ཁོང་གི་གྲོགས་པོ་དེ་དགོངས་དོན་ཁོ་དབྱིངས་འཕར་བྱས། ཨོ་ད་དངོས་གནས་དྲང་གནས། ག་རེ་ཞུ་ད་ང་ཡི་བའི་སྒོམ་ཅིག་རྒྱག་གི་ཡིན་ད། ད་ང་ཡི་སྒོམ་ཅིག་རྒྱག་གི་ཡིན། ད་སྒོམ་མ་སྐྱེས་ན་ཡང་ན་སྒོམ་ཅིག་སྐྱེ། ཡང་ན་མེད་ས་འདི་ག་རང་ཤི་བསྡད་ཀྱི་ཡིན་ལབ་ནས། དེ་ནས་ཁོས་ཀྱིས་ད་དྭགས་པོ་རིན་པོ་ཆེའི་རྩ་ནས་ཕལ་ཆེར་སྒོམ་གྱི་མན་ངག་ཞུས་མེད་འགྲོ། སྒོམ་གྱི་མན་ངག་ཞུས་ཅིག་སྒོམ་དུས་ཙང་ནས་ ཅིག་ཁོ་རང་ཡང་པའི་ཅིག་སེམས་གནས་པའི་གི་ཉམས་ཁྱད་པར་ཅིག་བྱུང་། དེ་ཉམས་ཁྱད་པར་ཅིག་བྱུང་དུས་ཙང་ནས་ཨ་ནི་པའི་དགོངས་དོན་དགའ་དྲགས་ནས། ཁོའི་མལ་སའི་ནང་ལ་ཡ། ང་དགོངས་དོན་གྱི་འཁོར་བ་དེ་རིང་ནས་ཟད་པ་ཡིན་ཞེས་བྱས་ཨ་ནི་པའི་ཡི་གེ་བྲིས་བྱས་བཞག་པའི་ད་དེ་འདྲས་ཀྱི་ལོ་རྒྱུས་དེ་འདྲ་བྱུང་ཡོད་པ་རེད། དེ་ནས། དེའི་སྐབས་སུ་རྗེ་སྒམ་པོ་པ་ཅིག་པའི་སྒོམ་པའི་བཟང་དུ་བཟང་དུ་སོང་བར་བའི་སྒོམ་ཡག་ཏུ་ཡག་ཏུ་སོང་བྱས། ཨ་ནི་ད་ག་ཚོད་སྒོམ་འདོད་ན་ཡང་དེ་ཚོད་སྒོམ་ཐུབ་པ་དེ་འདྲས་བྱུང་ཡིན་པ་རེད། པའི་ཞག་པོ་ལྔ་དྲུག་བདུན་དྲུག་བདུན་ཙམ་ལ་ཡག་པའི་ཏིང་འཛིན་གྱི་སྣང་བས་ཀྱི་པའི་ཅིག་ཡིན་ནི། ཁ་ལག་ཟ་རྒྱུའི་རྗེས་འགྲོ་བ་འགྲོ་བ་དེ་མུ་མཐུད་ནས་ཞག་པོ་ལྔ་དྲུག་དེ་འདྲས་ཨ་ནི་མུ་མཐུད་ནས་ཏིང་འཛིན་གྱི་པའི་གར་ཤོར་ཅིག་བདེ་བ་ར་བོ་དེ་གི་པའི་ཅིག་ཡིན་ནི། ཨ་ནི་ཁ་ལག་ཟ་རྒྱུ་ཡང་བརྗེད་སོང་། བརྗེད་འགྲོ་བ་འགྲོ་བ་དང་དེ་ནི་ད་ག་ནང་བཞིན་ཅིག་ཉོན་མོངས་པ་དེ་ཚོ་མངོན་གྱུར་ལ་མི་སྐྱེ་བ་བྱས་བྱས་ཉོན་མོངས་པ་དེ་ཚོ་མ་ཅིག་མགོ་མནན་པའི་བཟོ་འདྲ་ཆགས་བྱས། ཨ་ནི་ཅིག་སེམས་ལ་ཡང་ཅིག་ཏིང་ངེ་འཛིན་གྱི་བདེ་བ་མ་གཏོགས་པའི་ཅིག་གཟུགས་སྒྲ་དྲི་རོ་གི་བདེ་བ་ལ་ཡང་པའི་ཕལ་ཆེར་ཚོར་བ་མེད་པ་འདྲ་བོ་དེ་འདྲས་བྱུང་ཡིན་པ་རེད། སྐབས་དེ་དུས་ཙང་ནས་དྭགས་པོ་རིན་པོ་ཆེ་གིས་གསུངས་འདུག་ཉི་མ་གཅིག་ལ་ཁོང་ཚོད་ལྟ་བྱས་པ་ཡིན་ཟེར། ད་ངས་སྒོམ་དེ་ཉི་མ་ག་ཚོད་ཙམ་ཅིག་པའི་མུ་མཐུད་ནས་སྒོམ་རྒྱབ་ཐུབ་ཀྱི་འདུག་ཅིག་གཟིགས་དུས་ཙང་ནས་པའི་ཉི་མ་13་ཙམ་མུ་མཐུད་ནས་པའི་རྒྱུན་ཆད་མེད་པར་སྒོམ་རྒྱབ་ཐུབ་ཡག་འདྲ་བོ་དེ་འདྲས་བྱུང་སོང་གསུངས་གནང་ཡིན་པ་རེད། དེ་ནས་དྭགས་པོ་རིན་པོ་ཆེ་དགུང་ལོ་28་ལ་ཡང་ཕེབས་པའི་སྐབས་ལ་ཡང་། ད་ང་རང་སྒོམ་ནས་ཡག་ཐག་ཆོད་སྐྱེས་སོང་། ད་ཡིན་ནའི། ཇོ་བོ་བཀའ་གདམས་པ་དེ་ཚོ་ལ་ཡང་དེ་ནི་བྱང་ཆུབ་སེམས་ཀྱི་སྤྱོད་པ་ཉམས་ལེན་གྱི་པའི་མན་ངག་ལ་མཁས་པོ་ཞེ་པོ་ཅིག་ཡོད་རེད་ཟེར། མཁས་པོ་ཞེ་པོ་ཅིག་ཡོད་ས་རེད། དེ་འདྲ་ཡིན་དུས་ད་དེ་ཅིག་སྦྱང་དགོས་འདུག་དགོངས་བྱས། ཨ་ནི་དགོངས་དོན་དང་མཉམ་དུ་ཁོང་གི་གྲོགས་པོ་དགོངས་དོན་དང་མཉམ་དུ་མར་དབུས་ལ་ཡང་ཕེབས། ད་དབུས་ལ་ཕེབས་ནས་དབུ་རུ་བྱང་ཕྱོགས་འམ་ད་དེང་སང་དབང་དུ་བྱས་པ་ཡིན་ན་འཕན་པོ་ལྷུན་གྲུབ་རྫོང་གི་ཁོངས་ལ་ཡང་ཕེབས་བྱས། ད་འཕན་པོ་དེ་ཁ་སང་ཞུས་པ་ནང་བཞིན་བཀའ་གདམས་བསྟན་པའི་གི་འབྱུང་ཁུངས་ལྟ་བུ་ཆགས་ཡོད། བཀའ་གདམས་པའི་དགེ་བའི་བཤེས་གཉེན་པའི་སྙན་གྲགས་ཅན་ཐམས་ཅད་ཨ་ནི་འཕན་པོའི་ནང་ལོགས་ལ་ཡང་བྱུང་ཡིན་པ་རེད་པ། དེ་ནས་ཡིན་དུས་ཙང་ནས་ད་སྒམ་པོ་པ་དང་པོ། བཀའ་གདམས་པའི་དགེ་བའི་བཤེས་གཉེན་ཉུག་རུམ་པའི་སྐུ་མདུན་ལ་ཡང་བཅར་ཡིན་པ་རེད། ད་ཉུག་རུམ་པ་དེ་ག་རེ་ཟེར་ན། ཨ་ནི་བཀའ་གདམས་སྐུ་མཆེད་གསུམ་གྱི་ཡ་གྱལ་སྤྱན་སྔ་བ་ཆེན་པོའི་གི་སློབ་མ་ཡིན་པ་རེད། ཁོང་གི་མཚན་དངོས་གནས་དེ་ལ་ཡང་བརྩོན་འགྲུས་འབར་ཞུ་བ་རེད། ད་ཡིན་ནའི་ཁོ་རང་བཞུགས་སར་ས་ཆ་རུ་དེ་ཨ་ནི་ད་སྨྱུག་རུམ་ཟེར་དེ་འདྲ་ཅིག་ལ་བཞུགས་པ་ཡིན་ཙང་ཨ་ནི་སྨྱུག་རུམ་པ་ཟེར་བྱས་མིང་དེ་འདྲ་བྱས་བྱས་འབོད་ཀྱི་ཡོད་རེད། ཨ་ནི་དེའི་སྐུ་མདུན་ནས་ཨ་ནི་བཀའ་གདམས་པའི་ལམ་རིམ་གསན་བཞེས་གནང་། ལྷག་པར་དུ་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་ཞུས་གནང་རེད་པ། ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་ཞུས་ནས་ཨ་ནི་དུས་དེ་ནས་བཟུང་སྟེ་ཨ་ནི་ཁོང་གི་སྐུ་ཚེ་ཧྲིལ་པོ་ལ་ཡང་བྱང་ཆུབ་ཀྱི་སེམས་དང་འབྲལ་མ་མྱོང་བྱས་བྱས། ད་དེ་འདྲས་ཀྱི་པའི་ག་རེ་ཞུ་དགོས་རེད། ད་གང་ལྟར་བྱང་ཆུབ་ཀྱི་སེམས་ལ་ཡང་ཅིག་དེ་ནས་བཟུང་སྟེ་ཅིག་བྱང་ཆུབ་ཀྱི་སེམས་ལ་ཡང་སྐུ་ཚེ་ཧྲིལ་པོ་ལ་ཡང་ཅིག་ཉམས་ལེན་གནང་ཡིན་པ་རེད། དེའི་རྗེས་སུ་དགེ་བཤེས་གླང་ཐང་བའི་སློབ་མ་རྒྱ་ལྕགས་རི་བ་བྱང་ཆུབ་དཔལ་གྱི་སྐུ་མདུན་ལ་བཅར་བྱས། ཁོང་གི་སྐུ་མདུན་ནས་ཅིག་ཇོ་བོའི་གདམས་ངག་མང་པོ་དང་ཅིག་བཀའ་གདམས་ག་རེ་ཟ་རྟ་མགྲིན་དང་ཕྱག་རྡོར་ལ་སོགས་པའི་ཅིག་གསང་སྔགས་ཀྱི་ཆོས་སྐོར་མང་པོ་ཞུས་གནང་ཡིན་པ་རེད། ལྷག་པར་དུ་མགོན་པོ་གྲི་གུག་གི་དབང་ཅིག་ཞུས་ནས། དེའི་གི་དབང་གནང་བའི་གི་མཚན་མོ་དེ་ལ་ཡང་དྭགས་པོ་རིན་པོ་ཆེ་ལ་ཡང་ཅིག་མགོན་པོའི་ཞལ་གཟིགས་བྱུང་། ཨ་ནི་ཅིག་རྒྱ་ལྕགས་རི་བ་ལ་ཡང་། རྒྱ་ལྕགས་རི་བ་ལ་ཡང་ཨ་ནི་ཅིག་རྒྱ་ལྕགས་རི་བ་ལ་ཡིན་པ་ཡིན་ན་ཡང་ཅིག་རྨི་ལམ་གཟིམ་ལམ་རུ་བཟང་པོ་བྱུང་བྱས། ཨ་ནི་དྭགས་པོ་རིན་པོ་ཆེ་ལ་ཡང་ད་ཁྱོད་རང་ལ་ཡང་དབང་བསྐུར་བའི་གི་མཚན་དེ་ལ་ཡང་ངའི་རྨི་ལམ་ནང་ལོགས་ལ་པའི་རྨི་ལམ་བཟང་པོ་ཞེ་པོ་བྱུང་། ང་རང་ཅིག་སྡིག་པ་དག་པའི་གི་ཅིག་དེ་འདྲའི་རྟགས་དང་མཚན་མ་དེ་འདྲའི་མང་པོ་བྱུང་སོང་། དེ་འདྲའི་དུས་ཙང་ད་ཁྱོད་པས་ང་ལས་ཀྱང་པའི་རྒྱུད་ཚོད་དང་རྟོགས་པ་མཐོ་བ་ཅིག་རེད་འདུག་ཅེས་བྱས་དེ་འདྲའི་བཀའ་གནང་བའི་ལོ་རྒྱུས་ཡོད་རེད། ད་སྐབས་འདི་ལ་ཡང་ཅིག་གླང་ཐང་པ་ཟེར་ཡ་འདི་ད་དེ་རེད་པ། ག་རེ་ཟ་པོ་ཏོ་བ་ཆེན་པོའི་གི་སློབ་མ་ཅིག་གླང་ཤར་ཉི་ཟླ་རྣམ་གཉིས་ཟེར་བྱས། གླང་རི་ཐང་པ་དང་ཤ་ར་བ་གཉིས་དེ་པོ་ཏོ་བའི་ད་ཅིག་སློབ་མའི་གཙོ་བོ་རུ་ཆགས་བསྡད་ཡོད་རེད། ད་དེའི་ནང་ནས་ཅིག་གླང་རི་ཐང་པ་དེ་ད་ང་ཚོས་ནམ་རྒྱུན་ཅིག་ཡོངས་གྲགས་ཀྱི་ད་ནམ་རྒྱུན་ཚང་མས་ཉམས་བཞེས་གནང་བསྡད་ཡག་གི་བློ་སྦྱོང་ཚིག་བརྒྱད་མ་ཟེར་ཡག་དེ་གླང་རི་ཐང་པའི་གི་མཛད་པ་རེད་པ། ད་གླང་རི་ཐང་པ་དེ་དཔེ་མི་སྲིད་པའི་ད་ཅིག་ག་རེ་ཞུ་དགོས་རེད་པས། བྱང་ཆུབ་ཀྱི་སེམས་ལ་དཔེ་ཉམས་ལེན་གཙོ་བོ་གནང་བསྡད་མཁན་ཞིག་དེ་འདྲ་ཞིག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཁོང་ཞལ་བཞུགས་པའི་སྐབས་ལ་ཡ། གླང་ཐང་དགོན་པའི་ཉེ་འཁོར་ལ་ཡ། ཅིག་བྱ་བྱིའུ་ཡིན་ནའི་རེད། ད་ནི་ཅིག་སྲོག་ཆགས་གཞན་དག་དེ་ཚོ་ཡིན་ནའི་རེད། ཚང་མས་གཅིག་གིས་གཅིག་ལ་གནོད་པ་རྩ་ནས་བྱེད་ཀྱི་མ་རེད། གླང་ཐང་པ་སྐུ་གཤེགས་པའི་གི་ཉིན་དེ་ལ་ཡ། ས་ཆ་གཞན་དག་ནས་སྒྱེ་མོ་ཅིག་སླེབས་པ་རེད། གླང་ཐང་དགོན་པ་ལ་ཡ། སྒྱེ་མོ་ཅིག་སླེབས་བྱས། སྒྱེ་མོ་དེ་ཨ་ནི་དགོན་པའི་ནང་སླེབས་པ་དང་ཨོ་ད། ཅིག་ཕལ་ཆེར་གླང་ཐང་པ་དགོངས་པ་རྫོགས་ཟིན་ཟེར་རེད། ད་མོས་ཧ་གོ་ཡོད་མ་རེད་ད། སླེབས་འགྲོ་རེད་པ། སླེབས་ཚར་བ་དང་ལམ་སང་། ཨ་ནི་མི་ཚང་མ་ལོ་ལ་ཡ། གླང་ཐང་པ་ཕལ་ཆེར་དགོངས་པ་རྫོགས་ཟིན་ཟེར། གང་ཡིན་ཟེར་ན་ང་དེ་རིང་ལམ་ཁ་ལ་ཡ་ཡོང་དུས་ཙང་ནས་ཁྲས་བྱིའུ་གསོད་ཡག་དང་དེ་འདྲས་ཀྱི་མཐོང་སོང་། ནམ་རྒྱུན་རྩ་བ་ཉིད་ནས་མཐོང་ཡག་ཡོད་མ་རེད། ད་འདི་འདྲས་མཐོང་སོང་། ཕལ་ཆེར་གླང་ཐང་པ་དགོངས་པ་རྫོགས་པ་ཡིན་ས་རེད་ཟེར། དེ་འདྲས་ཟེར་དགོས་ཡག་གི་ད་གང་ལྟར་ཅིག་བྱང་ཆུབ་སེམས་དཔའ་ཞེ་པོ་ཅིག་བྱུང་ཡིན་པ་རེད། ད་དེའི་གི་ད་རྒྱ་ལྕགས་རི་བ་དེ་དེའི་སློབ་མ་རེད། རྒྱ་ལྕགས་རི་བ་ལ་ད་ལོ་རྒྱུས་སྙན་པོ་ཞིག་བཤད་ཡོད་ད། ད་ཡིན་ན་དེ་རིང་ངས་དེ་བཤད་ཞུ་མི་དགོས་བྱས་སང་ཉིན་ཅིག་ཞུ་ན་འགྲིག་མེད་འགྲོ། ད་གང་ལྟར་རྒྱ་ལྕགས་རི་བ་དེ་ཅིག་གླང་ཐང་པའི་གི་སློབ་མ་གྱུར་སྟངས་ད་དེ་ལ་ཡང་ཅིག་ལོ་རྒྱུས་པའི་སྒྲུང་འདྲ་བོ་སྙན་པོ་ཞིག་བཤད་ཡོད་རེད། བྱས་ཙང་དེ་ཕལ་ཆེར་སང་ཉིན་ཞུ་ན་འགྲིག་མེད་འགྲོ་བསམ་དྲན་འདུག་ད་མདོར་ན་ཁོང་ད་སྒམ་པོ་པ་ལོ་ཁ་ཤས་ཀྱི་རིང་ལ་ཡང་བཀའ་གདམས་པའི་གི་དགོན་པའི་ནང་ལ་ཡང་བཞུགས་བྱས། མི་མང་པོ་དང་མཉམ་དུ་བཞུགས་བསྡད་པ་ཡིན་དུས་ཙང་ནས་དེའི་གི་རྐྱེན་གྱིས་སྔར་གྱི་སྒོམ་དེ་དཔེ་སྡུག་རུ་སྡུག་རུ་སོང་། ཅིག་སྒོམ་དེ་པ་ཉམས་རྒུད་དུ་ག་རེ་ཟེར་ད་ཅིག་སྒོམ་དེ་མ་ག་རེ་ཟེར་ཡར་རྒྱས་མ་སོང་བའི་སྟེང་དུ་ད་དུང་སྡུག་རུ་ཕྱིན་པ་ཡིན་དུས་ཙང་ནས་ཁོ་ཐུགས་ཁྲལ་ཆེན་པོ་ཞིག་བྱུང་བྱས། ཐུགས་ཁྲལ་ཆེན་པོ་བྱུང་བ་ཡིན་དུས་ཙང་ནས་སྐབས་དེ་ལ་ཡ་དགེ་བཤེས་རྒྱ་ཡོན་བདག་ཟེར་ཡ་དེ་ད་ཅིག་ཁོང་གཙོ་བོ་ཅིག་སྒྲུབ་པ་ཉམས་ལེན་གནང་མཁན། སྒོམ་ཉམས་ལེན་གནང་མཁན་དེ་འདྲ་ཞིག་ཡོད་པ་གསན་ནས་ཨ་ནི་རྒྱ་ཡོན་བདག་གི་སྐུ་མདུན་ལ་ཡ་དྭགས་པོ་རིན་པོ་ཆེ་ཕེབས་པ་ཡིན་པ་རེད། རྒྱ་ཡོན་བདག་གིས་དྭགས་པོ་རིན་པོ་ཆེ་ལ་གཙོ་བོ་དེ་ཅིག་ལམ་རིམ་གཙོ་བོ་བྱས་ནས་དེ་འདྲས་ཀྱི་སྒོམ་རྒྱག་སྟངས་ཀྱི་མན་ངག་གནང་ནས། ད་སྒོམ་སྐྱོན་པ་ཡིན། སྒོམ་སྐྱོན་དུས་ཙང་ནས་ཨ་ནི་ད་ཅིག་སྒོམ་དེ་ཡ་ཅིག་ཉམས་པ་སོར་ཆུད་རུ་ཆགས་ཅིག་སྒོམ་དེ་ཡག་པོ་ཡར་རྒྱས་རུ་བྱུང་། ད་ཡིན་པ་ཡིན་ན་ཡང་སྐབས་དེ་དུས་ཙང་ནས་ཅིག་སྒོམ་སྐྱོན་ཡག་དེ་གཙོ་བོ་དེ་ཅིག་མི་རྟག་པ་དང་ཅིག་འཁོར་བའི་ཉེས་དམིགས་ལ་སོགས་པ་དེ་འདྲས་ཀྱི་ལམ་རིམ་གྱི་དམིགས་སྒོམ་ཤ་སྟག་རུ་ཅིག་མཛད་པ་ཡིན་པ་ཡིན་དུས་ཙང་ནས། དེའི་གི་རྐྱེན་གྱིས་བློ་སྣ་ཐུང་དུ་སོང་། ངེས་འབྱུང་དང་སྐྱོ་ཤས་ཀྱི་སེམས་རུ་ཅིག་གང་བྱས། སྔར་གྱི་ཅིག་བདེ་གསལ་གྱི་ཉམས་ཅིག་བདེ་བའི་ཉམས་ཨ་ནི་ཅིག་གསལ་བའི་ཉམས་དེ་གི་དེ་ལྟེ་བ་ཅིག་ཆུང་དུ་སོང་བའི་གི་སྣང་བ་ད་དེ་འདྲས་བྱུང་སོང་བ་རེད། ད་གང་ལྟར་ཡང་ད་ཁོང་གིས་ཅིག་བླ་མ་མང་པོ་ཅིག་བསྟེན་གནང་བྱས། ཨ་ནི་ཅིག་ག་རེ་ཞུ་རེད་ཅིག་འདུག་ཅིག་ཐུགས་བསམ་བཞེས་དུས་ཙང་ད་དངོས་གནས་ཅིག་ཆོས་བྱེད་སྟངས་མང་པོ་རུ་འདུག་སྟེ། དེའི་ནང་ནས་གཙོ་བོ་ཅིག་སྒྲུབ་པ་ཉམས་ལེན་བྱེད་ཡག་དེ་གལ་ཆེན་པོ་འདུག་དགོངས་ནས་ཅིག་སྒྲུབ་པ་ཉམས་ལེན་རྐྱང་རྐྱང་ཅིག་གནང་ཡག་གི་པའི་ཐུགས་ཐག་རུ་བཅད་བྱས། ཨ་ནི་ཁོང་གིས་ཕ་ཡུལ་ལ་ཡ་ཕར་བྱོན་ཡིན་པ་རེད། ཕ་ཡུལ་ལ་ཕར་ཕེབས་ཡིན་པ་རེད། ཨ་ནི་ཕ་ཡུལ་ལ་ཕེབས་ཡག་གི་ལམ་ཞོར་ལ་ཡ་བཀའ་གདམས་པ་དགེ་བའི་བཤེས་གཉེན་དགོན་པ་བའི་གི་སློབ་བརྒྱུད་དགེ་བཤེས་བགྲེས་པ་ཟེར་ཡག་དེ་དེའི་སྐུ་མདུན་ལ་ཡ་བཅར་བྱས། ཇོ་བོ་ནས་བརྒྱུད་པའི་སྒྲོལ་དཀར་གྱི་ཆོས་སྐོར་དེ་ཚོ་གསན་ཡིན་པ་རེད། དེ་ནས་ཡིན་དུས་ང་རང་དེ་ད་སྒྲོལ་དཀར་གྱི་ཉམས་ལེན། ཇོ་ལུགས་ཀམ་ད་ཅིག་ཇོ་ལུགས་ཀྱི་སྒྲོལ་དཀར་གྱི་ཉམས་ལེན་གནང་དུས་ཙང་ནས་ཅིག་བརྒྱུད་པ་དེ་ཟེར་བ་དེ་ད་དགེ་བཤེས་བགྲེས་པ་དེ་རེད། དེ་ནས་མར་ཕ་ཡུལ་ལ་ཡར་ཕེབས། ཨ་ནི་ཕ་ཡུལ་ལ་ཡང་ཕེབས་བྱས། ཨ་ནི་ཁོང་གིས་ཅིག་ཕ་མེས་ཀྱི་ཁང་ཤུལ་དེ་ལ་ཡང་སྒྲུབ་ཁང་ཅིག་བསྐྱོན། ཨ་ནི་སྒྲུབ་ཁང་དེའི་ནང་ལོགས་ལ་ཡང་སྒོམ་བསྐྱོན་བྱས། ཅིག་བཞུགས་བསྡད་དུས་ཙང་ནས་ད་ཅིག་སྔར་གྱི་ཡང་ཅིག་བདེ་གསལ་མི་རྟོག་པའི་ཉམས་ད་གིན་ཅིག་མར་ཆུང་དུ་ཕྱིན་པ་དེ་ཚོ་ཡར། ད་གིན་ཞུས་པ་ཅིག་མར་ཆུང་དུ་ཕྱིན་སོང་ཞུས་པ་དེ་ཚོ་ད་ཡར་ཉམས་པ་སོར་ཆུད་རུ་ཆགས་བྱས། ཨ་ནི་ག་རེ་ཞུ་རེད། ཅིག་སྒོམ་དེ་ཚོ་ནས་ཡང་ཡག་རུ་ཕྱིན། ཨ་ནི་ཅིག་གཟིམ་ལམ་ནང་ལོགས་ལ་ཅིག་གསེར་འོད་དམ་པའི་གི་མདོ་དང་ས་བཅུ་པའི་གི་མདོ་ལ་སོགས་པ་ནས་གསུངས་པའི་ཅིག་ས་བཅུ་ཐོབ་པའི་གི་རྟགས་དང་མཚན་མ་མང་པོ་ཅིག་བྱུང་བའི་གི་རྨི་ལམ་དེ་འདྲ་བྱུང་ཡིན་པ་རེད། ད་ཁོང་གིས་དེ་འདྲའི་རྨི་ལམ་མང་པོ་བྱུང་དུས་ཙང་ད་དྭགས་པོ་རིན་པོ་ཆེ་གིས་ཨོ། ད་ངས་ས་ནི་ཐོབ་མེད། ཡིན་ནའི་འདི་འདྲའི་གི་དཔེ་ཅིག་རྨི་ལམ་འདི་འདྲའི་ག་རེ་བྱས་ནས་བྱུང་བ་ཡིན་ན། ཅིག་སེམས་འཁྲུལ་པའི་རྨི་ལམ་ཡིན་ན། ཡང་ན་ཅིག་འདྲེ་ཡི་ཆོ་འཕྲུལ་ཡིན་ན་ཟེར་བ་དེ་འདྲའི་གི་དཔེ་དོགས་པ་སྐྱེ་དགོས། དེ་འདྲའི་གི་དཔེ་རྟགས་དང་མཚན་མ་ཞེ་པོ་ཅིག་བྱུང་བྱས། ད་དེ་འདྲའི་གི་ག་རེ་ཞུ་རེད། ག་རེ་ཞུ་ད་ཅིག་གནས་ཚུལ་མང་ནས་ག་རེ་ཞུ་རྟགས་མཚན་རང་མང་པོ་བྱུང་ཡིན་པ་རེད། ད་དེ་ནས་ད་ང་ཚོ་ཅིག་གལ་ཆེ་ཤོས་གཅིག་དེ་ག་རེ་ཟེར་ན། ད་དྲི་བ་གཅིག་གལ་ཆེ་ཤོས་གཅིག་ད་ལྟ་བར་ད་ངས་མང་པོ་ཞུས། བླ་མ་མང་པོ་ཞེ་པོ་བསྟེན་སོང་ང་། ད་བླ་མ་མང་པོ་ཞེ་པོ་བསྟེན། ད་རྗེ་བཙུན་མི་ལ་དེ་ག་དུས་བསྟེན་པ་རེད། ད་རྗེ་བཙུན་མི་ལ་དེ་དགོས་ཡོད་རེད། རེད་བ། ཨ་ནི་རྗེ་བཙུན་མི་ལ་དེ་ཨ་ནི་སྒམ་པོ་པས་ག་འདྲ་ཞིག་བསྟེན་པ་རེད། ད་དེ་ཅིག་ཧ་གོ་དགོས་འདུག་དེ་གལ་ཆེན་པོ་ཞིག་འདུག་ཟེར་བྱས། དེ་ག་འདྲ་རེད་སྐད་ཆ་དྲིས་པ་ཡིན་ན། ད་སྤྱིར་བཏང་གི་སྒམ་པོ་པ་དེ། སྔོན་མ་ནས་ཅིག་རྗེ་བཙུན་མི་ལ་རས་པའི་ཅིག་མཚན་སྙན་གྲགས་དེ་ཚོ་གསན་ནས་ཅིག་ཐུགས་ལ་དད་པ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་ས་རེད། ཡིན་ན་ཡང་དཔེ་དངོས་སུ་རྗེ་བཙུན་གྱི་སྐུ་མདུན་ལ་ཅིག་མ་བཅར་ཀ་མེད་ར་བ་དེ་འདྲས་ཀྱི་དཔེ་ཅིག་རྐྱེན་ར་བ་འབྱུང་ས་དེ། ད་སྤྲང་པོ་གསུམ་གྱི་སྐོར་ལས་འཕྲོས་ནས་ད་བཤད་དགོས་ཆགས་འདུག་ད་དེ་ཡང་ག་འདྲ་རེད་ཟེར་ལབ་པ་ཡིན་ན། རྗེ་སྒམ་པོ་པ་ཨ་ནི་ཁོ་རང་ཕ་ཡུལ་ལ་ཕར་བྱོན་ནས་སྒྲུབ་པ་ཉམས་ལེན། ད་རྒྱུན་རིང་པོ་ཅིག་སྒྲུབ་པ་ཉམས་ལེན་མཛད་བཞིན་པའི་གི་ཉི་མ་གཅིག་ལ་ཡང་། ད་ཁོང་གི་དེ་ཅིག་ག་རེ་ཟེར། སྒྲུབ་པ་སྐྱོན་ས་དེ་ཅིག་ལྕགས་རི་འདྲ་པོ་ཞིག་མེད་འགྲོ། ད་དེའི་གི་ལྕགས་རིའི་གི་ལྷོ་ཕྱོགས་ལ་དཔེ་སྐྱོ་སངས་བྱས་བྱས་ཏོག་ཙམ་འཆམ་འཆམ་བྱས་བྱས་ཕེབས་བསྡད་པའི་སྐབས་ཅིག་ལ་ཡང་། ཕ་གིར་སྤྲང་པོ་གསུམ་འཛོམས་ནས། སྤྲང་པོ་དེ་ཅིག་ཤིག་བསད་རེས་བྱས་ནས། ད་སྤྲང་པོ་ལ་ཤིག་ཡོད་རེད་ཁོ། གཟུགས་པོ་འཁྲུ་གི་མེད་ཙང་ཤིག་སྐྱེ་གི་རེད་བ། ཤིག་དཔེ་གཅིག་གིས་གཅིག་བསད་རེས་བྱས་ནས། ཨ་ནི་དཔེ་སྡུག་གཏམ་འདྲ་བཤད་ནས་དཔེ་སྡུག་སྐད་འདྲ་རྐྱང་རྐྱང་རྒྱབ་བྱས་དཔེ་བསྡད་བསྡད་པ་ཅིག་གཟིགས་ཀྱི་རེད་མ་རེད། གཟིགས་ཀྱི་ཡིན་པ་རེད། ད་དེའི་ནང་ནས་ད་སྤྲང་པོ་དང་པོ་དེ་གིས་ག་རེ་ལབ་འདུག་ཟེར་ན། འོ་ད་ང་ཚོ་གསུམ་ལ་དཔེ་སྲོག་དེ་རྩ་བ་ནས་མི་འདུག་གཞན་མ་གཏོགས་ད་ལྟ་རང་དཔེ་འཚོལ་མི་དགོས་པ་ལ་པགས་རྡོག་རྡོག་ཅིག་དང་། དེ་ནས་ལོ་མ་བསྐོལ་བའི་ཐུག་པ་རུ་ཅིག་བྱུང་རོགས་བྱས་ན། ད་དེ་ལས་ལྷག་ག་མི་འདུག་ད་གང་དྲག་ཅི་དྲག་ཟེར་ནས་བསྡད་ཡོད་རེད། ད་དེ་ནས་སྤྲང་པོ་གཉིས་པ་དེ་གིས། ཨོ་ད་དེ་ཚོར་ཆོ་ཡོད་མ་རེད། དེ་ཚོ་ལ་དཔེ་ཡིད་སྨོན་བྱས་ནས། ཆོ་ག་རེ་ཡོད་རེད། དེ་ལས་ད་བྱུང་རོགས་བྱས་ན་མངའ་བདག་རྩེ་ལྡེ་འདྲ་བ་ཅིག་དགོས་ཀྱི་འདུག་ལབ་པ་རེད། ད་མངའ་བདག་རྩེ་ལྡེ་ཟེར་དུས་ད་སྐབས་དེ་དུས་ཙམ་བོད་ཀྱི་སྟོད་ཀྱི་རྒྱལ་པོ་དེ་རེད་པ། ད་བོད་ཀྱི་བཙན་པོའི་རྒྱལ་པོ་རྒྱལ་རྒྱུད་དེ་ཅིག་ག་རེ་བོད་སིལ་བུ་འཐོར་ཚར་བ། ད་ཡིན་ནའི་བོད་ཀྱི་ལ་སྟོད་ལ་ཅིག་བཙན་པོའི་གདུང་རྒྱུད་རུ་བཞུགས་ཡོད་ས་དེ་སྐབས་དེ་དུས་མངའ་བདག་རྩེ་ལྡེ་ཟེར་ཡ་ཅིག་ཡོད་ས་རེད་པ། མངའ་བདག་རྩེ་ལྡེ་ཟེར་ཡ་ཅིག་ད་དེ་དུས་ཙམ་ནས་དེའི་དེ་ལ་ཡིད་སྨོན་ཤོར་འདུག་ལབ་རེད། ད་སྤྲང་པོ་གསུམ་པ་དེ་གིས། འོ་རྩེ་ལྡེ་ལ་ག་རེ་ཧ་ལས་ཡ་ཡོད་རེད། ཨ་ནི་ཁོ་ཡང་ཉི་མ་གཅིག་ལ་ཤི་དགོས་རེད། དེ་ལས་ད་དངོས་གནས་ཡིད་སྨོན་ཤོར་ས་དེ་ག་རེ་རེད་འདུག་ཟེར་ན། ད་མི་ལ་རས་པ་དེ་རེད་འདུག་མི་ལ་རས་པ་དེ་ཁོའི་ལུས་ལ་ནི་དུག་ལོག་གོན་དགོས་མི་འདུག་ཟས་ནི་མཁའ་འགྲོ་མས་ཁྱེར་ཡོང་རེད་ཟེར་གི་འདུག་དེ་ནི་སྐྱེ་འཆི་ལ་ནི་འཇིགས་པ་ཡོད་མ་རེད་ཟེར་གི་འདུག་ད་ཅིག་ང་ཅིག་བྱུང་རོགས་བྱས་ན། དེ་འདྲས་ཅིག་བྱུང་རོགས་བྱས་ན་ད་ང་སྐྱིད་པ་ལ་དགའ་བ་ལ་ཟེར་བྱས་ཨ་ནི་བཤད་པ་རེད། ཨ་ནི་རྗེ་སྒམ་པོ་པས་ཀྱིས་སྤྲང་པོ་གསུམ་སྐད་ཆ་དེ་ཕ་ནས་གསན་ནས་བཞུགས་བསྡད་དུས་ཙང་ནས། ད་ཁོ་ཚོས་ཀྱི་དེ་མི་ལ་རས་པའི་སྐོར་དེ་ ལབ་པ་དེ། ལབ་གླེང་བྱས་པ་དེ་གསན་དུས་ཙང་ན། སྐབས་དེ་དུས་ཙང་ན་དཔེ་ལམ་སང་ཅིག་བ་སྤུ་ཟིང་ངེ། ཨ་ནི་མཆི་མ་འཁྲུག་གེ་རེ་བྱུང་བྱས། ཨོ་ད་ང་ཅིག་རྗེ་བཙུན་མི་ལ་ཟེར་དེའི་སྐུ་མདུན་ལ་ཅིག་ཐེངས་ཅིག་མ་སླེབས་ན་ད་འགྲིག་མ་སོང་བསམ་དགོས་རེད། ཅིག་དེ་འདྲ་ཅིག་གི་དཔེ་ཚོར་བ་ཟེར་ན་འདྲ་འདུག་གདུང་ཤུགས་རེ་ཆེན་པོ་བྱུང་། ཆེན་པོ་བྱུང་ནས་ཨ་ནི། རྗེ་སྒམ་པོ་པ་ཨ་ནི་ཁོ་ཚོའི་སྤྲང་པོ་དེ་ཚོའི་རྩར་ཕེབས་བྱས། ཨ་ནི་ཁྱེད་ཚོས་ད་ལྟ་ཟེར་ཡག་གི་གྲུབ་ཐོབ་དེ་ག་པར་བཞུགས་ཡོད་རེད། ག་འདྲས་བྱས་བྱས་གྲུབ་ཐོབ་དེ་ག་འདྲས་བྱས་བྱས་ད་ག་རེ་ཞུ་ཅིག་སྐུ་མདུན་ལ་ག་འདྲས་བཅར་ཐུབ་རེད། བཀའ་འདྲི་གནང་དུས་ཙང་ནས། འོ་ད། དེའི་ནང་ནས་སྤྲང་པོ་གཅིག་གིས། ད་མི་ལ་རས་པ་ཟེར་དེ་ད་མི་ལ་རས་པ་ཟེར་དེ་ཕལ་ཆེར་ཅིག་བྲིན་དང་གཉའ་ནམ་དེ་འདྲས་ཀྱི་བའི་རི་ལ་ཡ་བཞུགས་ཡོད་རེད་ཟེར་གྱི་འདུག་དེ་འདྲས་བྱས་བྱས་ལན་བརྒྱབ་ཡིན་པ་རེད། ད་སྒམ་པོ་པས་ད་དེ་འདྲས་ཡིན་ན་ད་ང་ཁྱེད་ཚོས་ཅིག་ཁྲིད་རོགས་གྱིས། ཁྲིད་རོགས་བྱས་ན་འགྲིག་ས་རེད་པས་ཟེར་བྱས། བཀའ་འདྲི་གནང་དུས་ཙང་ནས་ད་སྤྲང་པོ་དེ་ཚོས་ད་ཁྱོད་རང་ལོ་ཆུང་ཆུང་རེད་ཤག་ལོ་ནི་གཞོན་གཞོན་ཞིག་རེད་འདུག་ང་ཚོས་ནི་ཁྱོད་ཀྱི་རྗེས་ཟིན་རོགས་བྱེད་ཀྱི་མ་རེད། དེ་ལས་ཁྱོད་རང་གཅིག་པུ་ཡར་ཅིག་སོང་དང་། ད་ཁྱོད་རང་གཅིག་པུ་ཡར་ཅིག་སོང་དང་། ལ་སྟོད་དིང་རི་དུ་བ་སླེབས་སོང་ན་ཨ་ནི་ཁོང་ག་པར་ཡོད་ཧ་གོ་རེད། ག་རེ་ཟེར་ཁོང་དཔེ་སྐད་གྲགས་ཆེན་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མི་ལ་སྐད་ཆ་དྲིས་དང་ཁོང་ག་པར་བཞུགས་ཡོད་ཧ་གོ་རེད། འོ་ད་དེ་འདྲ་བྱས་བྱས་ལབ་དུས་ཙང་ནས་ཨ་ནི་རྗེ་སྒམ་པོ་པ་དཔེ་ཐུགས་མཉེས་ཐག་རུ་ཆོད་ཅིག་དགའ་ཐག་རུ་ཆོད་བྱས། ཨ་ནི་ཁོ་ཚོ་ལ་དཔེ་སྤྲང་པོ་གསུམ་པོ་དེ་ལ་དཔེ་ཟ་མ་རྒྱགས་ཚད་སྤྲད་ནས། ཨོ། དེ་ནས་ཁོ་ཚོ་ལ་དཔེ་ཅིག་རྔན་པ་རྒྱགས་ཚད་སྤྲད་ནས། དེ་ནས་ད་སང་ཉིན་ད་སྤྲང་པོ་གསུམ་དེ་ཡང་བསྐྱར་ཅིག་ཐུག་ནས་སྐད་ཆ་ཅིག་བཤད་དགོས་བསམ་དུས་ཙང་སང་ཉིན་དེ་ལ་སྤྲང་པོ་གསུམ་པོ་དེ་གར་སོང་ཆ་མེད་ཆགས་སོང་རེད། ག་པར་ཡོད་རྩ་ནས་ཧ་གོ་ཡ་མེད་པ་ཅིག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་རྗེ་སྒམ་པོ་པས་ཀྱིས་གསུངས་ན། ཨོ་ད་སྤྲང་པོ་གསུམ་པོ་དེ་དངོས་གནས་བྱས་ན་སྐབས་དེ་དུས་སྤྲང་པོ་གསུམ་དེ་ད་ཕལ་ཆེར་རྗེ་བཙུན་མི་ལ་རས་པའི་གི་ཅིག་སྤྲུལ་པ་འདྲ་བོ། ཡང་ན་གང་ལྟར་ཅིག་སྤྲུལ་པ་འདྲ་བོ་ཕོ་ཉ་འདྲ་བོ་དེ་འདྲ་ཅིག་ཡིན་ས་རེད་མ་གཏོགས་ད་ག་སེ་མི་དེ་འདྲ་ཡིན་ས་མ་རེད་ཟེར་བྱས། ད་དེ་འདྲས་གསུངས་གནང་ཡིན་པ་རེད། འོ་ད་དེ་འདྲ་ཡིན་དུས་ཙང་ནས་ད་དེ་གི་ད་གང་ལྟར་རྗེ་སྒམ་པོ་པ་མི་ལ་རས་པ་མཇལ་ཡག་གི་དཔེ་སྐད་ཅིག་རྐྱེན་འདྲ་བོ་གཙོ་བོ་དེ་ད་སྤྲང་པོ་གསུམ་གྱི་སྐད་ཆ་དེ་ལས་འཕྲོས་བྱས་བྱུང་ཡིན་པ་ཅིག་དེ་འདྲ་ཅིག་རེད་ཤག་ད་དེ་འདྲ་ཡིན་དུས་ཙང་ད་སང་ཉིན་མི་ལ་རས་པའི་ཅིག་ཞལ་མཇལ་སྟངས་ཀྱི་སྐོར་དང་། ད་ནང་བཞིན་གྱི་ཅིག་ད་ནང་བཞིན་སྒམ་པོ་པའི་གི་ཅིག་སྒྲུབ་པ་བསྐྱོན་ནས་ཅིག་ཆོས་ཉིད་ཀྱི་བདེན་པ་ཟེར་ན་འདྲ་འདུག་ཅིག་གནས་ལུགས་རྟོགས་སྟངས་ཀྱི་སྐོར་དང་། དེ་བཞིན་དུ་དེ་ནི་དྭགས་ལྷ་སྒམ་པོ་ལ་ཡང་ཕེབས་བྱས་ནས་ཅིག་འཁོར་སློབ་མ་སྐྱོང་སྟངས་ཀྱི་སྐོར། དེ་ནས་ཅིག་ག་རེ་ཞུ་རེད་ད། སྐུ་མྱ་ངན་ལས་འདས་སྟངས་ཀྱི་སྐོར། ད་དེ་ཚོ་ཕལ་ཆེར་སང་ཉིན་ཞུ་ཆོག་ས་རེད་བསམ་དྲན་གྱི་འདུག་མ་གཞི་ད་དེ་རིང་དུས་ཚོད་རེད་པ། ད་ལྟ་དུས་ཚོད་རེད་པ། ད་ཏོག་ཙམ་རེད་འདུག་སྟེ། ད་ཡིན་པས་ནས་དེ་འདྲའི་རེ་བྱས་ན་དགའ་མི་ཡོང་དགའ་མི་ཡོང་ངས། གཞན་མ་གཏོགས་ཡང་ཁ་སང་དེ་རིང་ཏོག་ཙམ་ཅིག་དཀའ་ལས་རེ་ཅིག་ཁག་བྱས། ཨུ་ཚུགས་ཞེ་པོ་བརྒྱབ་པ་ཡིན་པས་ན། ཨ་ནི་ད་བླ་རྒན་ཏོག་ཙམ་དཀའ་ལས་ཁག་པོ་ཆགས་ས་རེད་ད། དེ་ནས་ཡིན་དུས་ཙང་ནས་ད་སྔོན་ལ་ཡང་ད་ཅིག་ཏོག་ཙམ་ངལ་གསོ་རྒྱབ་བྱས་ཏེ་དེ་ནས་ཡག་ག་མེད་འགྲོ། དེ་ནས་ད་དེ་གསུང་ཆོས་ཀྱི་མཇུག་གི་ཞལ་འདོན་དེ་གསུང་ཡག་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སྲིད་ཞིའི་དཔལ་འབྱོར་མ་ལུས་འབྱུང་བའི་གཞི། ཐུབ་པའི་བསྟན་པ་ཡུན་རིང་གནས་པ། དེ་འཛིན་བྱེད་པའི་སྐྱེས་བུ་དམ་པ་རྣམས། དཔལ་འབྱོར་སྐྱིད་སྐྱིད་ཡུན་རིང་ཞབས་བརྟན་ཤོག། སྐྱེ་ཀུན་སྙིང་རྗེའི་རང་གཟུགས་ཀརྨ་པ། སྐྱེ་ཀུན་འཕྲིན་ལས་གཅིག་བསྡུས་ཀརྨ་པ། སྐྱེ་ཀུན་སྟོབས་རྫོགས་དབང་བསྐུར་ཀརྨ་པ། ཨོ་རྒྱན་འགྲོ་འདུལ་འཕྲིན་ལས་ཞབས་བརྟན་ཤོག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སྡུག་བསྔལ་སེམས་ཅན་ཐར་གྱུར་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཕྱིར་བཞུགས་གྱུར་ཅིག།